བཀྲ་ཤིས་བདེ་ལེགས། ད་དེ་རིང་ང་འདི་ན་བྱ་རྒོད་ཕུང་པོའི་རི་བོ་ལ་གནས་སྐོར་སླེབས་ཡོད། ད་བྱ་རྒོད་ཕུང་པོའི་རི་བོ་ཟེར་བའི་ད་གནས་འདི་ག་འདྲ་འདྲ་བོ་ཞིག་རེད་པས་ཟེར་ན། བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཁོང་གི་སྐུ་ཚེ་འདི་ལ་ཆོས་འཁོར་རིམ་པ་གསུམ་བསྐོར་བ་རེད་ཟེར་གྱི་ཡོད་རེད། ད་ཆོས་འཁོར་དང་པོ་བདེན་པ་བཞིའི་ཆོས་འཁོར་དེ་ཝཱ་ར་ཎ་སིར་བསྐོར་བ་རེད། ད་ཆོས་འཁོར་གཉིས་པ་བཀའ་བར་པ་མཚན་ཉིད་མེད་པའི་ཆོས་འཁོར་བསྐོར་ས་དེ་ད་འདི་བྱ་རྒོད་ཕུང་པོའི་རི་དེ་ཆགས་བསྡད་ཡོད་རེད། ད་ཆོས་འཁོར་རིམ་པ་གསུམ་པ་བསྐོར་ས་དེ་ད་ཡངས་པ་ཅན་ལ་སོགས་པ་ད་གནས་མ་ངེས་པ་དེ་འདྲ་ཡིན་གསུང་གི་འདུག་དེ་ཡིན་དུས་ཀྱི་སྐབས་སུ་ད་ལྟ་འདི་བྱ་རྒོད་ཕུང་པོའི་རི་བོ་དེ་ཆོས་འཁོར་རིམ་པ་གཉིས་པ་བཀའ་བར་པ་མཚན་ཉིད་མེད་པའི་ཆོས་འཁོར་བསྐོར་ས། ད་བཀའ་བར་པ་མཚན་ཉིད་མེད་པའི་ཆོས་གསུང་ས་དེ་རེད། བཀའ་བར་པ་མཚན་ཉིད་མེད་པའི་ཆོས་ཟེར་དེ་མདོར་བསྡུ་ན་ག་རེ་རེད་ཟེར་ན། ང་རང་ཚོ་ཡུམ་ཡང་མིན་ན་འབུམ་ཟེར་ཅིག་ཡོད་རེད་བ། འོ་ད་དེ་གི་དེ་ཆགས་བསྡད་ཡོད་རེད། ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར། འོ་ད་དེ་རེད། ད་ང་རང་ཚོ་ཚང་མ་ནམ་རྒྱུན་ང་ཚོ་ཞབས་བརྟན་ལ་ད་འབུམ་ཀློག་ག་འགྲོ་གི་ཡོད་ཟེར། ད་ཡུམ་ཀློག་ག་འགྲོ་གི་ཡོད་ཟེར་གི་རེད། འོ་ད་དེ་རེད། ད་འབུམ་དང་ཡུམ་ཟེར་དོན་དག་གཅིག་པ་རེད། བརྗོད་བྱ་དོན་གྱི་ཆ་ནས་མིང་བཏགས་ན་ཡུམ་ཟེར་གི་རེད། རེད་བ། དུས་གསུམ་གྱི་རྒྱལ་བ་ཐམས་ཅད་བསྐྱེད་པའི་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། ད་སྟོང་པ་ཉིད་ཀྱི་དོན་དེ་བསྟན་གྱི་ཡོད་རེད་བ། འོ་དེ་ཡིན་དུས་སྐབས་སུ་ཡུམ་ཟེར། ད་བརྗོད་བྱ་དོན་གྱི་ཆ་ནས་བཏགས་པ་རེད། ད་རྗོད་བྱེད་ཚིག་གི་ཆ་ནས་ད་ཤོ་ལོ་ཀ་འབུམ་ཕྲག་གཅིག་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ད་འབུམ་ཟེར་གྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ལ་དེ་ནས་རྒྱས་པ་དེ་ལ་ཤོ་ལོ་ཀ་འབུམ་ཕྲག་གཅིག་ཡོད་པའི་རྒྱུ་མཚན་ལ་བརྟེན་ནས་འབུམ་ཟེར། དེ་ནས་འབྲིང་བ་དེ་ལ་ཤོ་ལོ་ཀ་225་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་205་པའམ་ཡང་མིན་ན་ཉི་ཁྲི་ཟེར། ད་དེ་ལས་ཀྱང་བསྡུས་སུ་བཏང་ན་དེ་ཤེས་རབ་ཁྲི་པ་ཟེར་འདྲ་བོ་དང་། དེ་ལས་བསྡུས་སུ་བཏང་ན་ཤོ་ལོ་ཀ་8000་ཡོད་པའི་རྒྱུ་མཚན་ལ་བརྟེན་ནས་8000་པ་ཟེར་འདྲ་བོ། ད་དེ་འདྲ་མང་པོ་ཡོད་རེད། གང་ལྟར་ཤེར་ཕྱིན་དེ་ལ་ཡུམ་སྲས་17་ལ་སོགས་པ་དེ་འདྲའི་ཐ་སྙད་བྱེད་ཡ་ཡོད་རེད། ད་དེ་ཚོ་ཚང་མ་སངས་རྒྱས་བཅོམ་ལྡན་འདས་ཀྱིས་བྱ་རྒོད་ཕུང་པོའི་རི་འདི་ལ་གསུངས་པ་རེད་ཟེར་ཡོད་རེད། ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་དེ་ག་རེ་རེད་པས་ཟེར་ན། ཐེག་པ་ཆེན་པོའི་ཆོས་ཀྱི་རྩ་བ་འདྲ་བོ། ཨ་མ་འདྲ་བོ། སྙིང་འདྲ་བོ། ད་ཡོད་ན་མེད་ན་དེ་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའམ་ཤེར་ཕྱིན་དེ་ཆགས་བསྡད་ཡོད་རེད། འོ་ད་དེ་འདྲ་བོ་ཤེར་ཕྱིན་གསུངས་ས་དེ་བྱ་རྒོད་ཕུང་པོའི་རི་འདི་ཆགས་བསྡད་ཡོད་རེད། ད་སྔོན་མ་རྒྱ་ནག་ནས་ཕེབས་པའི་དེ་ནས་ཐང་སན་བླ་མ་དང་དེ་ག་ནང་བཞིན་གྱི་བཙུན་པ་ཕ་ཆེན་ལ་སོགས་པ། ད་ཁོང་རྣམ་པའི་ལམ་ཡིག་མཇལ་བ་ཡིན་ན། ད་བྱ་རྒོད་ཕུང་པོའི་རི་བོ་འདི་ལ་སངས་རྒྱས་དང་དེ་ནས་ཁོང་གི་སློབ་མ་བྱང་ཆུབ་སེམས་དཔའ་དང་ཉན་ཐོས་ལ་སོགས་པ་བཞུགས་ས་གི་ཕུག་པ་བརྒྱ་ཕྲག་མང་པོ་འདུག་གསུངས་པ་རེད། ཡིན་ན་ཡང་ད་ལྟ་ང་རང་ཚོ་ལ་དངོས་སུ་མཇལ་ཡས་དེ་དེ་ཡོང་ནས་ད་ཕུག་པ་ཁ་ཤས་ཅིག་མ་གཏོགས་མཇལ་ཡས་མི་འདུག་བ། ཡིན་ན་ཡང་ད་ང་རང་ཚོ་གནས་མཇལ་ལ་ཕེབས་དུས་དད་པ་མོས་གུས་གཙོ་བོ་དེ་ག་རེ་བྱེད་དགོས་རེད་ཟེར་ན། ལོ་2500་སྔོན་དུ་རྫོགས་སངས་རྒྱས་བཅོམ་ལྡན་འདས་ཁོང་སྐུ་དངོས་སུ་འདི་ཞབས་བཅགས་པ་རེད་ཟེར། ཞབས་ཀྱི་ཐེངས་མ་གཅིག་ཙམ་མ་ཡིན་པ་ཡང་དང་ཡང་དུ་བཅགས་པ་རེད་ཟེར། ལྷག་པར་དུ་ཐེག་པ་ཆེན་པོའི་ཆོས་ཐམས་ཅད་ཀྱི་རྩ་བ་ཨ་མ་འདྲ་བོ་དང་དེ་ག་ནང་བཞིན་གྱི་སྙིང་འདྲ་བོ་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འདིར་གསུངས་པ་རེད་ཟེར། དེ་ག་ནང་བཞིན་གྱི་ཁོང་རང་གི་སློབ་མའི་གཙོ་བོ་ད་དེ་ནི་བྱང་ཆུབ་སེམས་དཔའ་སྤྱན་རས་གཟིགས་དང་འཇམ་དཔལ་དབྱངས་དང་དེ་ག་ནང་བཞིན་གྱི་ཉན་ཐོས་ཆེན་མོ་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་དང་ཀུན་དགའ་བོ་ལ་སོགས་པ། ད་འདི་ཚོ་ཚང་མ་ད་འདི་རུ་ཐེངས་མ་མང་པོ་ཕེབས་མྱོང་བ་རེད། བཞུགས་མྱོང་བ་རེད་ཟེར། དེ་ཡིན་དུས་སྐབས་སུ་ས་ཆ་དཔེ་མི་སྲིད་བྱིན་རླབས་ཆེན་པོ་ཅིག་རེད་ཅེས་དྲན་བྱས་ནས་དད་པ་མོས་གུས་བྱས་ན་འདི་ནི་མཇལ་ན་འགྲིག་གི་ཡོད་རེད། དེ་མ་གཏོགས་ང་རང་ཚོ་གནའ་སྔ་མོ་གནས་ཡིག་ནང་ནས་གསུངས་པ་ནང་བཞིན་ཅིག་དེང་སང་འདི་ན་མཇལ་ཡ་ཡོད་མ་རེད། ད་བྱ་རྒོད་ཕུང་པོའི་རི་ཟེར་ད་མཚན་ཐོགས་དགོས་རྒྱུ་མཚན་དེ་ལ་ད་གསུང་སྟངས་འདྲ་མི་འདྲ་ཁ་ཤས་ཅིག་ཡོད་རེད། དེའི་ནང་ད་ཁ་ཤས་ཀྱིས་ག་རེ་གསུང་གི་ཡོད་རེད་ཟེར་ན། ད་རི་འདིའི་རྩེ་ན་ཕ་བོང་དེ་ཚོ་ད་བྱ་རྒོད་ཡ་གི་བྲག་གི་རྩེ་ལ་བབས་པ་ནང་བཞིན་དེ་འདྲ་ཡོད་རེད་ཟེར། དེ་ནས་ཕ་བོང་མང་པོ་ཅིག་ད་བྱ་རྒོད་ཀྱི་བཟོ་ལྟ་འདྲ་བོ། བྱ་རྒོད་ཀྱི་དབྱིབས་འདྲ་བོ་དེ་འདྲ་ཡོད་རེད་ཟེར་གྱི་འདུག་ད་དེ་གཞིར་བཞག་བྱས་པ་ཡིན་ན་ད་འདི་ན་ཕ་བོང་འདི་ཚོ་ད་ཅིག་ཕལ་ཆེར་བྱ་རྒོད་ཀྱི་བཟོ་ལྟ་འདྲ་བོ་ཅིག་བྱ་གླག་གི་བཟོ་འདྲ་བོ་དང་ཡང་མིན་ན་བྱ་རྒོད་ཀྱི་བཟོ་ལྟ་འདྲ་བོ་དེ་འདྲ་ཞིག་འདུག་བ། འོ་ད་རྒྱུ་མཚན་དེ་ཚོ་ལ་བརྟེན་ནས་དེ་བྱ་རྒོད་ཕུང་པོའི་རི་བོ་མཚན་ཐོགས་པ་ཡིན་ས་རེད། གལ་སྲིད་རྣམ་པ་ཚོས་བྱ་རྒོད་ཕུང་པོའི་སྐོར་གྱི་གནས་ཡིག་རྒྱས་པ་མཁྱེན་འདོད་ཡོད་ན། ང་ཡི་ས་ན་ནིང་ནས་ཡུ་ཊུབ་ནང་ནས་ཞུས་ཚར་ཡོད། དེ་ཡིན་དུས་སྐབས་སུ་ང་ཡི་ཡུ་ཊུབ་བསྔོགས་ནས་དེ་ནས་གཟིགས་རོགས་གནང་། དེའི་ནང་ན་ཡོད་རེད་ཞུ་ཡ་ཡིན། འདི་སྐད་བདག་གིས་ཐོས་པ་དུས་ཤིག་ན། བཅོམ་ལྡན་འདས་རྒྱལ་པོའི་ཁབ་བྱ་རྒོད་ཕུང་པོའི་རི་ལ་དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་དང་མཐའ་གཅིག་ཏུ་བཞུགས་ཏེ། དེའི་ཚེ་བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ། ཡང་དེའི་ཚེ་བྱང་ཆུབ་སེམས་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ། དེ་བཞིན་དུ་ཚོར་བ་དང་འདུ་ཤེས་དང་འདུ་བྱེད་དང་རྣམ་པར་ཤེས་པ་རྣམས་སྟོང་པའོ། ཤཱ་རིའི་བུ་དེ་ནི་ཆོས་ཐམས་ཅད་སྟོང་པ་ཉིད་དེ། མཚན་ཉིད་མེད་པ་མ་སྐྱེས་པ་མ་འགགས་པ་དྲི་མ་མེད་པ་དྲི་མ་རྣམས་བྲལ་བ་འགྱུར་བ་མེད་པ་གོང་མ་འོག་མ་མེད་པའོ། ཤཱ་རིའི་བུ་དེ་ལྟར་གཟུགས་མེད་ཚོར་བ་མེད་འདུ་ཤེས་མེད་འདུ་བྱེད་མེད་རྣམ་པར་ཤེས་པ་མེད་མིག་མེད་རྣ་བ་མེད་སྣ་ལྕེ་མེད་ལུས་མེད་ཡིད་མེད་གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད་ཆོས་མེད་དོ། མིག་གི་ཁམས་མེད་པ་ནས་ཡིད་ཀྱི་ཁམས་མེད། ཡིད་ཀྱི་རྣམ་པར་ཤེས་པའི་ཁམས་ཀྱི་བར་དུ་ཡང་མེད་དོ། མ་རིག་པ་མེད། མ་རིག་པ་हेलो, हेलो। हाँ, कुंदन भैया निकला है खाने लाने के लिए। ད་བྱ་རྒོད་ཕུང་པོའི་རི་བོ། བགྲང་ཡས་ ཚོགས་བཟང་དཔལ་གྱིས་བསྐྲུན་པའི་སྐུ། ཡན་ལག་60་གདམས་པ་ཚང་ཡང་གསུངས། སྟོབས་ཀྱི་ཡོན་ཏན་ཀུན་ནས་རྫོགས་པའི་ཐུགས། ཐུབ་དབང་ལྷ་ཡི་ལམ་མཆོག་དགོངས་སུ་གསོལ། སྡུག་བསྔལ་གསུམ་གྱི་ཆུ་ཆེར་མནར་བའི་ཚོགས། གང་གིས་བརྩེ་ཆེན་ཐུགས་རྗེས་ཉེ་བར་བཟུང་། སྡུག་བསྔལ་འདོད་པ་ཡིད་བཞིན་འཇོ་བའི་ཕྱིར། བླ་མེད་སངས་རྒྱས་མཆོག་ཏུ་ཐུགས་བསྐྱེད་ལྟར། བདག་ཀྱང་མཁའ་མཉམ་འགྲོ་ཀུན་མ་སྟོང་བར། རང་དོན་ཞི་བདེའི་དཔལ་ལ་མི་སྐྲག་པར། གཞན་ཕན་ལེགས་པའི་བསམ་སྤྱོད་རྒྱ་བཞིན་བསྟན། འཇུག་པར་བྱའོ་སྲིད་པའི་གྲོང་ཁྱེར་ལ། ད་གསེར་དགོས་འདུག་ར། ཧོན་ཅོག་གི་ད། ད་བྱིན་རླབས་ཆེན་པོ་འདུག་འདུག་ཡ། འདི་མི་འདུག་འདི་མི་འདུག་དེའི་འོག་དེའི་བར་ནས་ཡར་ཐོན་འགྲོ་ས་དེ་ཕལ་ཆེར། འདུག་ག་ཨོ། ཐད་ཕར་ཐོན་འགྲོ་འདི་འགྲོ། ད་སྡིག་པ་ཁོ་དེ། ད་ས་ཁོ་དེ་བ་ནི་ཅི། ད་རྩ་ཆེན་པོ་འདུག་ཨོ་རྩ་ཆེན་པོ། རྩ་ཆེན་པོ་ཡིན་ད་གར་དུ་མི་ན་ར་ཟེར། ད་ང་ཡང་བྲོད་པ་ཆེན་པོ་བཟོ་ན་གར་ཉན་འདུག་ད་ཨ་སུ་བཟང་ཐར་མེད་ཀྱི་འདུག་ད་ང་ཡང་ཐར་རྒྱོ་རྐྱང་ངེ། ཨ་མ། ཨ་ཁོ་ད་ད་འདུག་ད། བཟང་ངན་ལས་ཀྱི་འབྲེལ་བའི་སེམས་ཅན་རྣམས། ཚེ་འདི་འཕོས་ཚེ་བདེ་ཆེན་ཞིང་དུ་སྐྱེ། དབུ་མཛད་སྟོན་པ་ཟུང་གིས་ལུང་བསྟན་ཐོབ། མཁྱེན་བརྩེ་ནུས་པའི་རྩལ་ཆེན་རྫོགས་པར་ཤོག་དྲི་མེད་རྒྱལ་བསྟན་དར་ཞིང་ཡུན་དུ་གནས། རིས་མེད་འགྲོ་རྣམས་ཕན་བདེའི་དཔལ་གྱིས་འཚོ། དེ་ཀུན་ཡིད་ལ་སྨོན་པ་འདི་ཁོ་ན། མཐུན་འགྱུར་གསུང་གི་དབུགས་དབྱུང་དང་འདིར་སྩོལ། བཀྲ་ཤིས་གང་ཞིག་ཕུན་ཚོགས་སྡེ་བཞི་དེར། མ་ལུས་སྐྱེ་དགུའི་ཉེར་འཚོའི་གསོས་སུ་སྨིན། མི་ཤིས་རྒུད་པ་བཙལ་ཀྱང་མི་རྙེད་པའི། དགེ་ལེགས་སྣང་བས་ས་གསུམ་ཁྱབ་པར་ཤོག།